བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་13དང་ཕྱི་ལོ་2019ལོའི་ཟླ་བ་12པའི་ཚེས་པ་9རེས་གཟའ་ཟླ་བ་དང་། རེས་གཟའ་ཟླ་བའི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་བསྐྱངས་གནང་བའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཀིརྟི་བྱེས་པ་གྲྭ་ཚང་ཚུགས་ནས་མི་ལོ་ཧྲིལ་པོ་25འཁོར་བའི་དུས་དྲན་མཛད་སྒོའི་ཐོག་དབུ་བཞུགས་མཛད་པའི་སྐོར། ཡོ་རོབ་བོད་བརྒྱུད་ནང་བསྟན་ཚོགས་འདུ་ཐེངས་གསུམ་པའི་ཐོག་རྒྱལ་བའི་ཡང་སྲིད་དང་འབྲེལ་བའི་དོན་ཚན་གསུམ་ཅན་གྱི་བསྒྲགས་གཏམ་ཞིག་སྤྱི་མོས་ཐོག་གཏན་འབེབས་བྱུང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཐོག་བོད་མིའི་སྐུ་ཚབ་ཚོགས་ཞུགས་གནང་བ་མ་ཟད། ས་གནས་སུ་གཞི་རྒྱ་ཆེ་བའི་བོད་མཐོ་སྒང་གི་ཁོར་ཡུག་ལས་འགུལ་ཁག་ཅིག་སྤེལ་གནང་བའི་སྐོར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱིས་གཙོས་བོད་པའི་ཚོགས་པ་ཁག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་དང་འགན་འཁུར་དགོས་པའི་འབོད་སྐུལ་ཞུ་བཞིན་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་སློབ་ཕྲུག་ཁག་ཅིག་ལ་བོད་ཀྱི་གནད་དོན་ཐད་རྒྱ་གར་དང་འབྲེལ་བ་ཆེན་པོ་ཞིག་ཆགས་ཀྱི་ཡོད་སྐོར་ངོ་སྤྲོད་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་འཛིན་སྐྱོང་དང་ཉམས་གསོ་ཡར་རྒྱས་བཅས་ཀྱི་ལས་དོན་ཆེད་དུ། ཀར་ན་ཊ་ཀ་མངའ་སྡེའི་གཞུང་ནས་ཧིན་སྒོར་ས་ཡ་30རོགས་དངུལ་གནང་བའི་སྐོར། བཙན་བྱོལ་བོད་མིའི་ཁྲིམས་ལུགས་སྦྱོང་བརྡར་ཐེངས་དགུ་པ་དེ་མཇུག་སྒྲིལ་བའི་སྐོར་དང་། སྲི་ཞུ་བ་ནང་ཁུལ་བུ་དང་བུ་མོའི་སིལ་སྤོལ་རྩེད་འགྲན་གྱི་མཐའ་མའི་རྒྱལ་ཁ་སླར་ཡང་ཕྱི་དྲིལ་ལས་ཁུངས་ལ་ཐོབ་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་གོ་ཝ་དང་མོན་གྷོ་གཉིས་སུ་བདུན་ཕྲག་གཉིས་ཙམ་གྱི་མཛད་འཕྲིན་ཆེད། ད་རིང་རེས་གཟའ་ཟླ་བའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་བསྒྱུར་བསྐྱངས་གནང་སོང་། དེ་ཡང་མཛད་འཆར་ལྟར་ན་ཐོག་མར་ཕྱི་ཚེས་11ཉིན་གོ་ཝ་གྲོང་ཁྱེར་དུ་གོ་ཝ་གཙུག་ལག་སློབ་གྲྭ་ཆེན་མོས་ཇི་ལྟར་གསོལ་བ་བཏབ་པ་ལྟར། ཁུལ་དེར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལས་དེང་དུས་དང་འབྲེལ་ཡོད་སྐོར་ལ་བཀའ་སློབ་སྩལ་རྒྱུ་དང་། དེ་ནས་ཚེས་14ཉིན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་དབུ་འབྱེད་མཛད་རྒྱུ། དེ་བཞིན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཚུགས་ནས་ལོ་དྲུག་འཁོར་བའི་མཛད་སྒོར་དབུ་བཞུགས་མཛད་རྒྱུ། དེ་ནས་ཚེས་16དང་17ཉིན་གཉིས་རིང་། འབྲས་སྤུངས་བློ་གསལ་གླིང་དུ་ཚེ་དབང་བཀའ་དྲིན་སྩལ་རྒྱུ་དང་། དབུ་མ་བཞི་བརྒྱ་པའི་བགྲོ་གླེང་ལ་དབུ་བཞུགས་མཛད་རྒྱུ། དེ་ནས་ཚེས་20ཉིན་དགའ་ལྡན་བླ་སྤྱི་རུ་རྗེ་ཙོང་ཁ་པའི་རྗེས་དྲན་དུ། རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཆེན་མོར་དབུ་བཞུགས་མཛད་རྒྱུ་དང་། དེ་ནས་ཚེས་21ཉིན་རྗེ་ཙོང་ཁ་པ་ཆེན་པོ་སྐུ་ཞི་བར་གཤེགས་ནས། མི་ལོ་600འཁོར་བའི་རྗེས་དྲན་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་བཅས་ཀྱི་མཛད་འཆར་འདུག་མཐའ་དོན་ཚེས་22ཉིན་དགའ་ལྡན་དགོན་པར་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་། འབྲས་སྤུངས་དགའ་ལྡན་དགོན་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་ཁ་ཉིན་ཕྱི་ཚེས་7ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཕགས་ཡུལ་ཀིརྟི་བྱེས་པ་གྲྭ་ཚང་ཚུགས་ནས་མི་ལོ་ཧྲིལ་པོ་25འཁོར་བའི་རྟེན་འབྲེལ་མཛད་སྒོའི་ཐོག་དབུ་བཞུགས་མཛད་ཡོད་པ་རེད། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེས་བོད་ནང་སློབ་དེབ་འགོད་རྒྱུས་མཚོན་ཐུགས་ཁུར་ཧ་ཅང་བཞེས་པའི་མཛད་རྗེས་ལ་བསྔགས་བརྗོད་མཛད་འདུག་དེ་བཞིན་བཀའ་སློབ་སྩལ་སྐབས་ནང་པ་སངས་རྒྱས་པའི་ཆོས་དེ་སྨོན་ལམ་རྒྱག་རྒྱུ་ཙམ་མ་ཡིན་པར། རྒྱུ་མཚན་ཐོག་ནས་འགྲོ་རྒྱུ་ཡིན་སྐོར་སོགས་བཀའ་སྩལ་འདུག་ང་རང་ཚོ་མང་པོ་ཅིག་གིས་དད་པ་བྱས་ནས་སྐྱབས་སུ་མཆི་ཟེར་བྱས། ཨ་ནི་ཕ་མེས་ནས་མར་བྱས་ནས་ད་སོ་སོ་དད་པ་རུ་བྱེད་བསྡད་ཡ་ད། ཨ་ནི་ཅིག་བཀའ་ཆོས་གནང་མཁན་གྱི་བླ་མ་མང་པོ་ཅིག་གིས་ད་དད་པ་གཙོ་བོ་བྱས་ནས་གསུངས་བཞག་པའི་བཟོ་འདྲ་ཞིག་འདུག་ག་དཔེར་ན་ལམ་རིམ་ཁྲིད་དུས་ནང་ལོགས་ལ་ང་ད་ག་རང་དྲན་གྱི། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ལམ་རིམ་བདེ་ལམ་དང་། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་ལམ་རིམ་མྱུར་ལམ་གཉིས་པོ་དེ་བཀའ་གདམས་གཞུང་པ་བའི་ཁྲིད་སྟངས་མ་རེད། བཀའ་གདམས་ལམ་རིམ་པའི་ཁྲིད་སྟངས་ཕལ་ཆེར་མ་རེད། ད་བཀའ་གདམས་མན་ངག་པ་བསྡུས་བསྡུས་བྱས་ནས་ཁྲིད་ཡག་ཅིག་རེད་འདུག་ག་རྗེ་རིན་པོ་ཆེའི་ལམ་རིམ་ཆེ་ཆུང་འདི་བཀའ་གདམས་ལམ་རིམ་པ་ཟེར་ཡག་དེ་རེད། གཞུང་ཆེན་མོ་དང་འདུག་འབྲེལ་ནས་གསུངས་བཞག་པ་ཅིག་ཨེ་ནི་བཀའ་གདམས་ང་ཚོ་གཞུང་ཆེན་སྦྱངས་ནས་ཨེ་ནི་ལམ་རིམ་ལ་ཚུར་འབྲེལ་ནས་ཉམས་ལེན་བྱེད་ཡག་དེ་ཨེ་ནི་གང་ལྟར་ཨེ་ནི་བཀའ་གདམས་གཞུང་དྲུག་ཟེར་ཡག་ད་དེ་ཚོའི་ཐོག་ནས་མར་འདུག་ཟེར་ནས་བཤད་ཡོང་དུས་བཀའ་གདམས་གཞུང་པ་བ་ཟེར་ཡག་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཅིག་གཞུང་ཆེན་མོ་ལ་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཆོས་ལ་དད་པ་ཡོད་ནའི་རེད། ཆོས་ལ་དད་པ་མེད་ནའི་རེད། དེ་གི་ཡང་ད་སྲིད་སྐྱོང་བ་འདི་བཤད་ཡག་དེ་རེད། ཅིག་ཚད་མ་རིག་པ་ཟེར་ལབ་ཡོང་དུས་ཅིག་ག་པར་ཡིན་ནའི་ཁོ་བརྟག་དཔྱད་བྱེད་ཡག་གི་ཁོ་ད་དེ་ལ་ཡང་ཅིག་ཁྱབ་དང་མ་ཁྱབ་འདུག་ཟེར་ནས་ཅིག་གྲུབ་ཡོང་དུས་ཙང་ནས་ཨེ་ནི་ཁོ་གནས་ཚུལ་གང་དང་གང་ཡིན་ནའི་ཁོ་རིགས་པའི་ལམ་ནས་རྩད་གཅོད་བྱས་ནས་ཁོ་བཤད་ཡོད་དུས་ཅིག་ད་ཨེ་ནི་ནང་པའི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པ་གསུངས་བཞག་པ་དེ་ད་ཧ་ལས་པ་རེད། ས་དེ་འདྲ་ཡིན་དུས་ སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཆོས་དད་མེད་མཁན་ཚོ་ཡིན་ནའི་ད་འབྲེལ་བ་ཡོད་བསྡད་པ་དང་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ཉིན་མོ་སྲུང་བརྩིའི་སྐབས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གཙོས་བཀའ་བློན་རྣམ་པ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། རྒྱ་བལ་འབྲུག་གསུམ་དང་ཧི་མ་ལའི་རི་རྒྱུད་ཀྱི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་དང་། བཙུན་དགོན་ཁག་གི་དབུ་འཛིན་དང་སློབ་གྲྭའི་སློབ་སྤྱི། འཛིན་སྐྱོང་བ་དང་དགེ་རྒན། ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ། ཚོགས་པ་ཁག་གི་སྐུ་ཚབ་སོགས། ཀིརྟི་བྱེས་པ་གྲྭ་ཚང་དང་འབྲེལ་ཡོད་སེར་སྐྱ་ཕོ་མོ་བརྒྱ་ཕྲག་བརྒལ་བ་བཅར་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཉིན་མོ་སྲུང་བརྩི་དང་འབྲེལ་འཚམས་འདྲི་དང་སྦྲགས། བོད་ནང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་ཐུགས་ཁུར་རྐང་བཞེས་ཀྱིས། ཀིརྟི་བྱེས་པ་གྲྭ་ཚང་དགོན་པའི་ཡན་ལག་ཁག་གི་ནང་། དགོན་པའི་བསླབ་གཞི་སློབ་ཁྲིད་དང་སྒྲིག་འཛུགས། སློབ་དེབ་ལ་སོགས་གང་ཅིའི་ཐད་ནས་ཐུགས་ཁུར་བཞེས་རྗེས། རླབས་ཆེན་གྱི་གྲུབ་འབྲས་སྨིན་ཐུབ་པ་དེར་བསྔགས་བརྗོད་ཞུ་གནང་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གཙོས། གྲྭ་ཚང་གི་ལས་སྣེ་རྣམ་པས་ཆོས་ཕྱོགས་ཙམ་མ་ཡིན་པར། བོད་དོན་བདེན་མཐའ་གསལ་ཐབས་དང་སྤྱི་ཚོགས་ཞབས་ཞུའི་ཐོག་ལ་ཡང་། དུས་དང་རྣམ་པ་ཀུན་ཏུ་འབད་པ་ཆེ་བསྐྱེད་གནང་བཞིན་པ་དེས། བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཞབས་འདེགས་གང་ལེགས་བསྒྲུབས་ཡོད་པར་ངོས་འཛིན་གྱིས། རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གནང་འདུག་བཞུགས་སྒར་དུ་རྟེན་གཞི་བྱས་པའི་ཀིརྟིའི་དགེ་རྩ་ཚོགས་པ་དང་། ཀིརྟིའི་བྱེས་པ་གྲྭ་ཚང་ཐུན་མོང་གི་གོ་སྒྲིག་འོག་ཕྱི་ཚེས་7ནས་9བར་ཉིན་གྲངས་གསུམ་རིང་། མཁས་པའི་བགྲོ་གླེང་ཆེན་མོ་ཐེངས་དང་པོ་དེ་ཡང་གཟབ་རྒྱས་ངང་ཚོགས་ཡོད་པ་རེད། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རབ་བྱུང་ཕོ་མོ་གཞོན་སྐྱེས་རྣམས་ཀྱིས་སྔོན་འགྲོའི་སློབ་སྦྱོང་གི་ལམ་སྲོལ་ལ། དུས་དང་མཐུན་པའི་ལེགས་བཅོས་ཀྱིས་མ་འོངས་པའི་བསྟན་འཛིན་སྐྱེས་བུ་སྐྱེད་སྲིང་མཛད་སྟངས་ཀྱི་མཁས་པའི་བགྲོ་གླེང་ཡང་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་དང་། དེ་འབྲེལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རྩོམ་སྒྲིག་གནང་བའི་སྔོན་འགྲོའི་འཛིན་གྲྭ་དང་འཛིན་གྲྭ་དང་པོ་ནས་འཛིན་གྲྭ་9པའི་བར་བཅས་ཀྱི་སློབ་དེབ། བློ་གསལ་མགུལ་རྒྱན་ཞེས་བྱ་བ་དེབ་ཕྲེང་69ཞལ་ཕྱེ་མཛད་ཡོད་པ་རེད། ཡང་སྦེལ་ཇམ་ནང་ཡོ་རོབ་བོད་བརྒྱུད་ནང་བསྟན་ཚོགས་འདུ་ཐེངས་གསུམ་པའི་ཐོག་རྒྱལ་བའི་ཡང་སྲིད་གནད་དོན་དང་འབྲེལ་ནས་དོན་ཚན་གསུམ་ཅན་གྱི་བསྒྲགས་གཏམ་ཞིག་སྤྱི་མོས་ཐོག་གཏན་འབེབས་གནང་འདུག་དེ་ཡང་དོན་ཚན་གསུམ་ཅན་གྱི་བསྒྲགས་གཏམ་ནང་ཉེ་ལམ་ཕྱི་ཟླ་11པའི་ཚེས་པ་27ཉིན་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་སྐུ་ཚབ་རྣམ་པ་ལྷན་འཛོམས་ཐོག་བོད་མིའི་ཆོས་ཚོགས་ཐེངས་14པ་སྐོང་ཚོགས་གནང་བའི་སྐབས་སུ། རྒྱལ་བའི་ཡང་སྲིད་སྐོར་ལ་དམིགས་བསལ་གྲོས་ཆོད་དོན་ཚན་གསུམ་ཅན་ཞིག་གཏན་འབེབས་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་འདུག་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་བོད་བརྒྱུད་ནང་བསྟན་ལ་བཀག་སྡོམ་བྱས་པ་ཙམ་དུ་མ་ཟད། ཕྱི་ལོ་2007ལོར་བོད་ཀྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་སྐོར་ཁྲིམས་ཡིག་ལྔ་ཅན་ཞེས་པ་གཏན་འབེབས་བྱས་པ་དེར་ངོས་ལེན་མེད་པར་མཐའ་གཅིག་ཏུ་དགག་པ་གནང་སྟེ། སྤྲུལ་སྐུ་ཡང་སྲིད་ཀྱི་ངོས་འཛིན་གནང་རྒྱུ་ནི་ཆོས་ཕྱོགས་ཀྱི་རང་བཞིན་ལྡན་པ་ལས། རྒྱ་ནག་དམར་པོའི་གཞུང་ལ་ཐེ་བྱུས་བྱ་རྒྱུ་འགན་དབང་གང་ཡང་མེད་ཅེས་གསུངས་གནང་འདུག་ཕྱོགས་མཚུངས་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་དང་ངོས་འཛིན་གྱི་འགན་དབང་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་། ༸གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ནར་ཡོད་པ་ལས་གཞན་སུ་ལ་ཡང་མེད་ཅེས་གསུངས་གནང་འདུག་ལྷན་ཚོགས་འདི་བཞིན་ཁ་ཉིན་གཟའ་མཇུག་ཏུ་ཕྱི་ཚེས་7དང་8ཉིན་གྲངས་གཉིས་རིང་སྦེལ་ཇམ་གྲོང་ཁྱེར་དབུས་ནང་རྟེན་གཞི་བྱས་པའི་བཀའ་བརྒྱུད་ཡོན་ཏན་རྒྱ་མཚོ་གླིང་ཆོས་ཚོགས་སུ་ཚོགས་གནང་བ་དང་། ལྷན་ཚོགས་འདི་བཞིན་སྦེལ་ཇམ་སྐུ་ཚབ་དོན་ཁང་གིས་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་སྐོང་ཚོགས་གནང་ཞིང་། འདིའི་ཐོག་སུད་སི་སྐུ་ཚབ་དོན་ཁང་དང་། དབྱིན་ཡུལ་སྐུ་ཚབ་དོན་ཁང་ནས་མཐུན་འགྱུར་ཞུས་གནང་བ་ཞིག་རེད་འདུག་ལྷན་ཚོགས་སུ་སྦེལ་ཇམ་དང་ཧྥ་རན་སི། ཧོ་ལན། སི་པེན། སུད་སི། འཇར་མ་ནི་དང་ཨི་ཊ་ལི། ནོར་ཝེ། ཧྥིན་ལན། ཨེ་སི་ཊོ་ནི་ཡ་བཅས་ཡོ་རོབ་ཡུལ་གྲུ་འདྲ་མིན་ནང་གི་ཆོས་ཚོགས་གྲངས་30ནས་ཁྱོན་སྐུ་ཚབ་36ཚོགས་ཞུགས་གནང་ཡོད་པ་རེད། ལྷན་ཚོགས་འདི་བཞིན་གཙོ་བོ་རྒྱ་ནག་གཞུང་ནས་རྒྱལ་བའི་ཡང་སྲིད་གནད་དོན་ཐད་ཇུས་ངན་བཤམས་བཞིན་པར་བརྡ་ལན་སྤྲོད་རྒྱུ་དང་། ལྷག་པར་དུ་ཉེ་དུས་རྒྱལ་བའི་ཡང་སྲིད་སྐོར་དང་འབྲེལ་བོད་མིའི་ཆོས་ཚོགས་དང་། དམིགས་བསལ་ཚོགས་ཆེན་སོགས་ཚོགས་འདུ་རིམ་པ་ཞིག་སྐོང་ཚོགས་གནང་བ་བཅས་ལས་བློ་སྐྱེད་བྱུང་བ་ཞིག་རེད་འདུག་ལས་རིམ་འདིའི་ཐོག་ས་གནས་ཀྱི་གྲོས་ཚོགས་འཐུས་མི་དང་གྲོང་ཁྱེར་ལས་ཁུངས་ནས་ཆེས་མཐོའི་མི་སྣ་ཆེད་ཕེབས་ཀྱིས་གསུང་བཤད་གནང་བ་དང་། ལྷག་དོན་ཚོགས་བཅར་བ་ཕན་ཚུན་ངོ་ཤེས་དང་རྒྱུས་ལོན་གང་ལེགས་བྱུང་གནང་འདུག་ཡོ་རོབ་ཡུལ་གྲུ་སི་པེན་གྱི་རྒྱལ་ས་མ་ཌི་རིད་ནང་COP25ཞེས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་25པ་དེ་ཚོགས་བཞིན་པ་དང་། ཚོགས་ཆེན་ཐོག་བོད་མིའི་སྐུ་ཚབ་མཉམ་ཞུགས་གནང་བ་མ་ཟད། ས་གནས་ས་ཐོག་ཏུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་མཉམ་རུབ་ཐོག་ནས་བོད་མཐོ་སྒང་གི་ཁོར་ཡུག་གལ་གནད་སྐོར་ལ་གོ་རྟོགས་རྒྱ་གང་ཆེ་སྤེལ་ཐུབ་པ་བྱུང་འདུག་དེ་ཡང་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་དེའི་ནང་རྒྱལ་ཁབ་འདྲ་མིན་གྱི་དབུ་ཁྲིད་དང་ཁོར་ཡུག་གི་ཆེད་ལས་མི་སྣ་དང་ལས་འགུལ་བ། གཞུང་དང་གཞུང་འབྲེལ་མིན་པའི་སྐུ་ཚབ་འཐུས་མི་སོགས་མི་གྲངས་2000ལྷག་ཚོགས་ཞུགས་གནང་ཡོད་པའི་ཁོངས་སུ། བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་ཕྱག་རོགས་ལས་བྱེད་ བདེ་ཆེན་དཔལ་མོ་ལགས་རྣམ་གཉིས་ཚོགས་ཞུགས་གནང་བ་མ་ཟད། ཚོགས་ཞུགས་པ་རྒྱལ་ཁབ་འདྲ་མིན་གྱི་སྐུ་ཚབ་30ལྷག་དངོས་སུ་མཇལ་འཕྲད་གནང་སྟེ། བོད་མཐོ་སྒང་གི་ཁོར་ཡུག་གལ་གནད་སྐོར་ལ་ངོ་སྤྲོད་དང་། བོད་མཐོ་སྒང་གི་ཁོར་ཡུག་སྐོར་རྒྱལ་སྤྱིའི་ཚོགས་འདུ་དང་བགྲོ་གླེང་ཁག་གི་བརྗོད་གཞི་གཙོ་བོ་གཅིག་ལ་ངོས་འཛིན་བྱེད་དགོས་པའི་འབོད་སྐུལ་ཞུས་གནང་འདུག། ཕྱོགས་མཚུངས་ས་གནས་སུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་སྤེན་བོད་ཁང་གཉིས་མཉམ་རུབ་ཐོག་བོད་མཐོ་སྒང་གི་ཁོར་ཡུག་ལས་འགུལ་ཆེན་མོ་ཐེངས་གཉིས་པའི་ཆ་ཤས་སུ་བགྲོ་གླེང་ལྷན་ཚོགས་ཤིག་ཀྱང་གོ་སྒྲིག་གནང་བ་དང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་འདུར་མཉམ་ཞུགས་གནང་བ་སོགས་བྱུང་འདུག་ལ། ཁུལ་དེར་རྟེན་གཞི་བྱས་པའི་སྤེན་བོད་ཁང་དང་། ཆོས་འཁོར་གླིང་ཆོས་ཚོགས། ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་བཅས་དང་མཉམ་རུབ་ཐོག་བོད་མཐོ་སྒང་གི་ཁོར་ཡུག་གལ་གནད་སྐོར་ལ་གོ་རྟོགས་རྒྱ་གང་ཆེ་གནང་ཐུབ་པ་བྱུང་འདུག། ཕྱོགས་མཚུངས་ཁོང་རྣམ་པས་སྐྱེལ་འདྲེན་རླངས་འཁོར་ཆེ་བ་ཞིག་ཆེད་དུ་གླས་ཏེ། དེར་བརྟེན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་གཉིས་ནས། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་དགོས་པའི་གལ་ཆེའི་བརྡ་ལན་གྱི་བརྗོད་ཚིག་གསལ་བཀོད་གནང་སྟེ། གཟའ་མཇུག་དང་སྟབས་བསྟུན་ཡུལ་སྐོར་སྤྲོ་འཆམ་འདུ་འཛོམས་གནང་ས་ཆེ་ཁག་རྐང་སྤོལ་རྩེད་ར་ཆེན་མོ་དང་། གཞན་གྲོང་ཁྱེར་ནང་གི་ས་ཚིགས་གལ་ཆེ་བ་ཁག་ལ་སྐོར་སྐྱོད་ཡང་གནང་འདུག། གནས་ཚུལ་དེ་ཚོའི་སྐོར་ལ་འདི་ནས་ས་གནས་ས་ཐོག་ཏུ་ཆེད་ཕེབས་གནང་བའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་། བདེ་ཆེན་དཔལ་མོ་ལགས་རྣམ་གཉིས་ལ་བཅར་འདྲི་ཞུས་པ་ཡིན། ཐོག་མ་འདི་ལ་ཡ་ད་འདི་བཅར་འདྲི་ཞུ་ཡས་ཡིན། ད་ལན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་25པ་འདིའི་ཐོག་ལ་ཡ་ད་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་ཨ་ནི་གཅིག་བདེ་ཆེན་དཔལ་མོ་ལགས་རྣམ་གཉིས་ཚོགས་ཞུགས་གནང་ཡ་བྱུང་ཡོད་རེད། ཚོགས་ཞུགས་གནང་བྱས་ཨ་ནི་གཅིག་ག་འདྲ་འདྲ་ཅིག་བྱུང་སོང་བས། ཐོག་མ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ལགས་རེད། ཨ་ནི་ད་ང་ཚོས་ད་ལྟ་ཁོར་ཡུག་ཚོགས་ཆེན་ཐེངས་25པ་དེ་ལ་ཨ་ནི་ངའི་ལས་རོགས་བདེ་ཆེན་དཔལ་མོ་ལགས་དང་ཨ་ནི་ང་ཛམ་ལྷ་བསྟན་པ་རྒྱལ་མཚན་ང་གཉིས་བཅར་བྱས་ཨ་ནི་རྒྱལ་ཁབ་30ལྷག་གི་སྐུ་ཚབ་ངོ་མ་ཐུག་ནས་ཨ་ནི་ཁོ་རང་ཚོར་བོད་མཐོ་སྒང་གལ་ཆེན་པོ་ཡིན་པ་གསལ་བཤད་དང་། ཨ་ནི་བོད་མཐོ་སྒང་གི་ཁོར་ཡུག་དེ་རྒྱལ་སྤྱིའི་ཁོར་ཡུག་གི་ཚོགས་འདུ་དང་བགྲོ་གླེང་ག་རེ་བྱས་དེའི་ཆ་ཤས་གཙོ་བོ་འཇོག་དགོས་ཟེར་ནས་ཁོ་རང་ཚོར་འབོད་སྐུལ་ཞུ་ཡ་བྱུང་སོང་། དངོས་སུ་ཐུག་ནས་སྐད་ཆ་བཤད་ཡ་བྱུང་སོང་། དེ་རྗེས་དེ་ཧ་ལས་པའི་ཡག་པོ་བྱུང་སོང་བསམ་པའི་གི་བློ་བདེ་བོ་ཞིག་བྱུང་སོང་ལ། ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་ཆེན་ར་བ་ལ་ཨ་ནི་ང་ཚོའི་སྐུ་ཚབ་ཁག་ཅིག་སྐུ་ཞབས་དབང་ཆེན་ལགས་གཙོ་བོ་བྱས་པའི་ཁག་ཅིག་བཅར་ནས་ཡང་ཕ་གི་ལ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་Climate Strike གཟའ་པ་སངས་ཚོགས་ཡ་དེ་ལ་ཡང་ང་ཚོའི་ངོས་ནས་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་དང་ང་ལས་རོགས་བདེ་ཆེན་ལགས་ཀྱིས་ཞུ་ཚར་བ་ངོས་ནས་ཞུ་གི་རེད། ད་ག་ནང་བཞིན་ཁ་སང་ཚེས་པ་7ལ་ཨ་ནི་ང་ཚོའི་གི་ཁོར་ཡུག་ལས་འགུལ་ཆེན་མོ་ཐེངས་གཉིས་པ་གི་བགྲོ་གླེང་གྲོས་མོལ་དེ་བྱས་ནས་ཡང་དཔེ་མི་སྲིད་མི་མང་པོ་བཅར་བྱས་བགྲོ་གླེང་ཡག་པོ་བྱུང་སོང་། ད་ག་ནང་བཞིན་ད་དུང་ང་ཚོའི་གི་གྲོས་ཚོགས་ཀྱི་ཚོགས་མི་ཐུག་ཡ་དང་ད་ག་ནང་བཞིན་གྱི་ཡང་གསར་འགོད་པ་ཐུག་ཡ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་བྱུང་སོང་། འདི་རྗེས་ལ་ཡ་བདེ་ཆེན་དཔལ་མོ་ལགས་ལ་བཅར་འདྲི་ཞུ་གི་ཡིན། ད་ལན་ཕ་གི་ལ་ཡ་ད་Climate Strike ཞེས་བྱས་གོ་ལའི་གནམ་གཤིས་ཨ་ནི་འགྱུར་ལྡོག་སྐོར་དང་འབྲེལ་བྱས་ཨ་ནི་གཞི་རྒྱ་ཆེ་བའི་གི་གོམ་བགྲོད་ལས་འགུལ་ཞིག་སྤེལ་གནང་འདུག་བ། ལས་རིམ་འདིའི་ནང་ལོགས་ལ་ཡ་ད་ཁྱེད་རྣམ་པ་གཉིས་དང་ཨ་ནི་གཞན་ད་ཅིག་ཕ་གི་ལ་ཡོད་པའི་བོད་པ་དང་ཨ་ནི་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་ཨ་ནི་ཆ་ཤས་བླངས་ཤག་འདིའི་སྐོར་ལ་ཡ་ངོ་སྤྲོད་ཏོག་ཙམ་གནང་རོགས་གནང་དང་། Climate Strike འདི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་ངོས་ནས་ར། འདི་ང་ཚོ་ད་ལྟ་ཕ་གི་Climate Strike ལ་ཨ་ནི་བོད་པའི་སྐུ་ད་བོད་པའི་ལ་རྒྱབ་སྐྱོར་བྱེད་མཁན་ད་ཨ་ནི་བོད་པ་མི་ཁག་ད་མི་བསྡོམས་ནས་ཨ་ནི་ཁག་30ཙམ་ཅིག་ཆགས་སོང་། ཨ་ནི་འདིའི་ནང་ལོགས་ལ་ཨ་ནི་ད་ལྟ་Climate Strike ལ་བཅར་མཁན་མི་ས་ཡ་ཕྱེད་ཀ་ལྷག་འདུག་འདི་ནང་ལོགས་ལ་ང་ཚོ་བོད་པའི་གི་ད་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་བོད་པ་ཚང་མ་བསྡོམས་ནས་ཨ་ནི་ང་ཚོ་བོད་ཀྱི་རྒྱལ་དར་དང་ཨ་ནི་གོང་ས་མཆོག་སྐུ་པར་དང་དེ་མཉམ་དུ་ལ་འབྲེལ་བ་ཡོད་སྐུ་པར་སྒང་ལ་ཨ་ནི་ང་ཚོ་དེ་བོད་ཁོར་ཡུག་གལ་ཆེན་པོ་ག་ཚོད་ཡིན་མེད་དེ་སྒང་ལ་ཨ་ནི་ང་ཚོ་International Board དེ་འདྲ་མང་པོ་ཞིག་བཟོས་བྱས་ཨ་ནི་ང་ཚོ་དེ་Climate Strike ནང་མཉམ་ཞུགས་བྱས་རེད། དེ་དུས་སྐབས་སུ་ལ་ཨ་ནི་འདི་ལ་ང་ཚོ་ད་ལྟ་མཉམ་ཞུགས་བྱེད་མཁན་གཙོ་བོ་དེ་ད་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ཉམས་ཞིབ་པ་གཉིས་བྱས། ཨ་ནི་འདི་མཉམ་དུ་ལ་ཨ་ནི་ཀ་ས་ཌེལ་བོད་ཁང་བྱས། ཨ་ནི་འདི་ཐུབ་བསྟན་དར་རྒྱས་གླིང་། ཨ་ནི་ཆོས་འཁོར་གླིང་། ཨ་ནི་ཆོས་ཚོགས་གསུམ་བྱས། ཨ་ནི་མཉམ་རུབ་བྱས། ཨ་ནི་འདི་མཉམ་དུ་ལ་ང་ཚོ་བོད་པའི་རྒྱབ་སྐྱོར་བྱེད་མཁན་ཚང་མ་མཉམ་རུབ་བྱས་ནས་ང་ཚོ་ཕ་གི་ལ་Climate Strike ལ་ཨ་ནི་བཅར་ཡས་བྱུང་སོང་། ཨ་ནི་འདི་ད་ལྟ་Climate Strike ལ་Greta Thunberg ཕ་གི་ལ་ཕེབས་དུས་སྐབས་སུ་ལ་ཨ་ནི་འདི་དཔེ་ང་ཚོ་ག་ལབ་རེད། བོད་ཀྱི་ད་གནས་ཚུལ་འདི་ཁྱབ་སྤེལ་ལ་དཔེ་ཕན་ཐོགས་པོ་བྱུང་སོང་བསམ་གྱི་འདུག་ག་ལབ་ན་ཁོ་རང་Greta Thunberg ཁོ་རང་ཕ་ནས་ཕེབས་དུས་སྐབས་སུ་ལ་ང་ཚོ་གི་ད་བོད་ཀྱི་རྒྱལ་དར་རྒྱབ་ལ་ཨ་ནི་ང་ཚོ་བོད་ཀྱི་རྒྱལ་དར་དང་ཨ་ནི་གོང་ས་མཆོག་གི་སྐུ་པར་དང་ཨ་ནི་འདི་མཉམ་དུ་ལ་ང་ཚོ་གི་slogan ནི་ཡོད་ར། འདི་ང་ཚོ་ཚང་མ་བོད་ཀྱི་ད་ཁོར་ཡུག་གལ་ཆེན་པོ་ཡིན་པ་འོ་འདི་སྒང་ལ་ཨ་ནི་ང་ཚོ་འདི་འདྲ་བྱས་ནས་ངོ་སོ་དོད་པོ་བྱས་མི་མང་པོ་གིས་དོ་སྣང་བྱེད་ས་འདྲ་ཅིག་འདྲ་ཅིག་ཆགས་བསྡད་འདུག་ལགས། ད་ད་ལན་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་དང་སྟབས་བསྟུན་བྱས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཨ་ནི་ཅིག་ད་སྤེན་བོད་ཁང་གཉིས་ཀྱི་ཨ་ནི་གོ་སྒྲིག་ཐོག་ལ་ཡ་བོད་ཀྱི་ཁོར་ཡུག་ལས་འགུལ་ཆེན་མོ་ཐེངས་གཉིས་པའི་གི་ཨ་ནི་ཆ་ཤས་ལ་ཡ་བགྲོ་གླེང་ལས་རིམ་ཞིག་ཀྱང་གོ་སྒྲིག་གནང་ཡོད་རེད། ལས་རིམ་འདིའི་ནང་ལོགས་ལ་ཡ་གཏམ་བཤད་གནང་མཁན་དང་གཏམ་བཤད་གནང་མཁན་དེ་ཚོ་ཨ་ནི་ག་བ་ག་བ་ནས་གདན་འདྲེན་ཞུས་ཡོད་པ་དང་ཨ་ནི་ཁོ་རང་རྣམ་པའི་གི་ཨ་ནི་བརྗོད་གཞི་དང་སྤྱི་ཡོངས་ཀྱི་ཨ་ནི་ཚོགས་ཞུགས་པ་ཡོངས་ཀྱི་ངོས་ནས་ཡ་ཅིག་ ད་བགྲོ་གླེང་ལས་རིམ་འདི་ལ་དོ་སྣང་ག་ཚོད་ཙམ་ཞིག་གནང་སོང་། ལགས་རེད། ད་རེས་ཀྱི་ཨ་ནི་བོད་ཀྱི་ཁོར་ཡུག་ལས་འགུལ་ཐེངས་གཉིས་པའི་གི་ཨ་ནི་བགྲོ་གླེང་ཚོགས་འདུ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ཚོགས་འདུ་དེ་ལ་མི་100་ལྷག་ཞིག་ཚོགས་འདུ་དེར་བཅར་ནས་ཨ་ནི་ང་ཚོ་ལ་ཆུ་ཚོད་3་རིང་ལ་ཨ་ནི་ང་ཚོའི་གཏམ་བཤད་བགྲོ་གླེང་ལ་ཉན་ནས་དཔེ་མི་སྲིད་དོ་སྣང་ཆེན་པོ་བྱས་སོང་། ཨ་ནི་ཚོགས་འདུ་དེ་ལ་ང་ཚོའི་ངོས་ནས་མཁས་པ་བརྒྱད་ཨ་ནི་རྒྱལ་ཁབ་དྲུག་ནས་གདན་འདྲེན་ཞུས་བཞག་ཡོད་རེད། མཁས་པ་ཚང་མས་སོ་སོའི་གི་གནད་དོན་སྣ་ཚོགས་ཤིག་ལ་བགྲོ་གླེང་བྱས་ནས་གནད་དོན་སྣ་ཚོགས་དེ་ཚང་མ་ཡང་བོད་མཐོ་སྒང་དང་འབྲེལ་བ་ཡོད་པ་ཞིག་དེ་ཡིན་དུས་ད་རེས་ཚོགས་བཅར་བ་ཚོ་ལ་ཨ་ནི་བོད་མཐོ་སྒང་གི་ཁོར་ཡུག་གི་སྐོར་ལ་ཆུ་དང་རི་བོ་དང་གངས་རི་དང་གནམ་གཤིས་འགྱུར་ལྡོག་དང་འབྱུང་བའི་གོད་ཆག་དང་ལ་སོགས་པའི་ཨ་ནི་གལ་ཆེན་པོ་ཡོད་པ་ཚང་མ་ཐོག་ནས་དཔེ་མི་སྲིད་གོ་རྟོགས་ཡག་པོ་དང་གནད་འགག་ཆེན་པོ་ཆགས་སོང་བསམ་གྱི་འདུག་ད་རེས་ཚོགས་འདུ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་རེད། གལ་ཆེན་པོ་ཆགས་པའི་རྒྱུ་མཚན་ཞུས་པ་ཡིན་ན། གཅིག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཚོགས་བསྡད་པའི་སྐབས་སུ་ལ་ང་ཚོས་འདི་འདྲ་ཞིག་ཚོགས་ཐུབ་པ་དེ། གཉིས་ནས་གྲོང་ཁྱེར་གྱི་དཀྱིལ་རང་ལ་ཨ་ནི་ཚོགས་ཆེན་ར་བ་གལ་ཆེ་བ་ཞིག་ནང་ལ་ཚོགས་འདུ་ཚོགས་བསྡད་ཡོད་དེ་གནད་འགག་ཆེན་པོ་ཆགས། གསུམ་ནས་ང་ཚོའི་ངོས་ནས་དབུས་བོད་མིའི་སྒྲིག་འཛུགས་ངོས་ནས་འདི་འདྲའི་གི་ཚོགས་ཆེན་ཞིག་གོ་སྒྲིག་བྱེད་ཐུབ་པ་དེ་ནི་ཡང་རང་བཞིན་གྱིས་ཡང་གནད་འགག་ཆེན་པོ་ཞིག་ཆགས་ཡོད། དེ་ནི་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་འདུག་ཨ་ནི་མཐའ་དོན་དྲི་བ་ཞུ་ཡས་དེ་ལ་ཡ། ད་ད་ལན་ས་གནས་ས་ཐོག་ལ་ཡ་ཨ་ནི་གོང་གི་ཨ་ནི་ལས་རིམ་ཁག་མ་ཡིན་པའི་གི་དེ་ཅིག་གཞན་པ་ཨ་ནི་ལས་འགུལ་གང་དང་ཨ་ནི་གང་སྤེལ་གནང་བ་བྱུང་ཡོད་ན། ད་ནང་བཞིན་ང་ཚོའི་གི་ངོས་ནས་ད་ཚོགས་ཆེན་གྱི་ར་བ་ཕྱི་ལོགས་ལ་ཨ་ནི་སི་པེན་དང་པོར་ཅུ་གལ་ལ་སོགས་པའི་གི་ཨ་ནི་མཉམ་ཡོ་རོབ་རྒྱལ་ཚོགས་རང་ལ་ད་ལྟ་ཌེ་པུ་ཊི་ཡིན་བཞིན་པ། Member of Parliament ཡིན་བཞིན་པ་ཁག་ཅིག་བཅར་ཡ་བྱུང་ས་ལ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་དུང་ཁག་ཅིག་ཁ་ཤས་ཤིག་བཅར་ཡ་གི་བང་སྒྲིག་བཞག་ཡོད། ད་ག་ནང་བཞིན་དེ་རིང་ང་ཚོ་ཨ་ནི་ད་ལྟ་མེ་ཌི་རིཌ་ནང་ལོགས་ཀྱི་ཡུ་ནི་ཝར་སི་ཊི་ཆེ་ཤོས་ཤིག་ལ་གཏམ་བཤད་བྱེད་ག་འགྲོ་བསྡད་ཀྱི་ཡོད། འགྲོ་ཡ་ཡིན་ལ། ད་ག་ནང་བཞིན་ཡང་ཚོགས་པ་ཁག་གཞན་ཁ་ཤས་ཤིག་ཆོས་ཚོགས་ཁག་གཞན་ཁ་ཤས་ཤིག་ལ་ཡང་ཨ་ནི་གཏམ་བཤད་བྱེད་ཡ་གི་ལས་རིམ་ད་རེས་13་བར་དུ་མུ་མཐུད་ནས་ཉི་མ་རྟག་པར་ཡོད་བསྡད་པ་ཞིག་དེ་འདྲ་སྒྲིག་བཞག་ཡོད་ཞུ་ཡ་ཡིན། ཡང་སང་ཉིན་ཕྱི་ཟླ་12་པའི་ཚེས་པ་10་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་དང་འབྲེལ། བོད་མིའི་སྒྲིག་འཛུགས་གཙོས་པའི་བོད་པའི་ཚོགས་པ་ཁག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་དང་འགན་འཁུར་དགོས་པའི་འབོད་སྐུལ་ཞུ་བཞིན་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པས་བོད་ནང་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གསལ་སྟོན་དང་དེ་འབྲེལ། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་འབོད་སྐུལ་ཞུ་ཆེད་དངོས་བྱུང་གློག་བརྙན་ཞིག་བཟོ་སྐྲུན་གྱིས་སང་ཉིན་དབུ་འབྱེད་གནང་རྒྱུ་རེད་འདུག། ད་ག་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ད་རིང་གསར་འགོད་གསལ་བསྒྲགས་ཤིག་གནང་བ་བརྒྱུད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་སྤྱི་དམངས་ཚོགས་སྡེ་ཁག་གི་མངོན་འདོད་ལ་སྲུང་སྐྱོབ་དགོས་པའི་འབོད་སྐུལ་ཞུས་གནང་སོང་། བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་རྒྱ་ནག་གཞུང་ངོས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ནུས་མེད་བཟོ་རྒྱུ་དང་། འགྲོ་བ་མིའི་ཐོབ་ཐང་གི་ལམ་ལུགས་འགྱུར་བ་གཏོང་རྒྱུའི་འབད་བརྩོན་ཤུགས་ཆེ་བྱེད་བཞིན་པ་དེ་དག་ནི་ཉེན་ཚབས་ཆེན་པོ་ཞིག་ཆགས་ཡོད་པ་མ་ཟད། སྤྱི་དམངས་ཚོགས་སྡེ་ཁག་གི་ལས་དོན་བྱེད་ཕྱོགས་ལ་འགོག་རྐྱེན་ཆེན་པོ་ཞིག་བཟོ་རྒྱུའི་ཉེན་ཁ་ཡོད་པ་གསུངས་གནང་འདུག། འདས་པའི་ལོ་71་ནང་ལོགས་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་གསལ་བསྒྲགས་དེ་དབུ་བརྙེས་ནས་འགྲེམས་སྤེལ་བྱས་ནས་ལོ་71་འགྲོ་གི་ཡོད་རེད་བ། འདི་གི་ལོ་71་ནང་ལོགས་ལ་ང་ཚོས་ཀྱི་ད་ལོ་རྒྱུས་དེ་ལ་ང་ཚོས་ལྟ་བར་བྱས་ན། སྤྱི་དམངས་ཚོགས་སྡེ་ཁག་གིས་འགྲོ་བ་མིའི་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ག་ལབ་དགོས་རེད། ལས་ཀ་ཧ་ཅང་གི་ཤུགས་ཆེན་པོ་བྱས་ཤག། ཨ་ནི་དེའི་རྐྱེན་གྱིས་ད་ལྟ་བར་དུ་གཞུང་འདི་ཚོ་གིས་ཨ་ནི་གནོན་ཤུགས་ག་འདྲ་རེ་སྤྲད་པ་རེད་ཞེ་ནས་ཀྱི་འགྲོ་བ་མིའི་ཐོབ་ཐང་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། རྒྱལ་སྤྱིའི་སྟེང་ལ་གཞུང་ངོས་ནས་ད་ཚོང་པ་ཁག་དེ་ཚོ་གིས་ག་འདྲའི་གནོན་ཤུགས་སྤྲད་པ་རེད་ཞེ་ནས་ཀྱི་སྤྱི་དམངས་ཚོགས་སྡེ་ཁག་དེ་ཚོ་གིས་ཨ་ནི་འདི་བེད་ཁོ་ར་འདི་ལ་ཁ་གཏད་གདོང་ལེན་བྱས་ནས་འདི་ལ་ཁ་གཏད་ལ་ཡར་ལངས་ནས་ཨ་ནི་ད་ལྟ་བར་དུ་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་རྒྱལ་སྤྱིའི་གི་ཁྲིམས་འདི་སྲུང་སྐྱོབ་བྱེད་ཐུབ་ཡོད་རེད་ད་ལྟ་བར་དུ། ད་ཡིན་ནའི་དཀའ་ངལ་མང་པོ་ཅིག་ད་དུང་གི་ལྷག་ཡོད་རེད། ལས་ཀ་བྱེད་ཡ་མང་པོ་ལྷག་ཡོད་རེད་དེ། ཡིན་ནའི་དཀའ་ངལ་ད་ལྟ་གདོང་ལེན་བྱེད་དང་བྱེད་བཞིན་པ་རེད། བྱས་ཙང་འདི་ལ་ད་རྒྱ་ནག་གཞུང་གིས་ད་ལྟ་འདི་ལམ་ལུགས་འདི་འགྱུར་བ་བཏང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱི་ལམ་ལུགས་འགྲོ་སྟངས་འདི་འགྱུར་བ་བཏང་བྱས་ཨ་ནི་སྤྱི་དམངས་ཚོགས་སྡེ་ཁག་འདི་ཚོ་ཨ་ནི་ནུས་པ་མེད་པ་བཟོ་ཡ་གི་ད་འདི་ང་ཚོ་གི་གསལ་བོ་གཉིས་ག་བ་ག་དུས་མཐོང་ལབ་ན་ཨ་ནི། 2016་གི་སྤྱི་ཟླ་3་པ་ནང་ལོགས་ལ་ཨ་ནི་སྤྱི་དམངས་ཚོགས་སྡེ་ཁག་ནང་ལོགས་ལ་ད་ང་ཚོ་Human Rights Defenders ལབ་དགོས་ར། མཉམ་འབྲེལ་རྒྱལ་ཚོགས་ཀྱི་རྩོད་ལེན་པ། ཁོང་ཚོའི་སྒང་ལ་གྲོས་ཆོད་བཞག་པའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རྒྱ་ནག་གཞུང་གིས་འདི་ནང་ལོགས་ལ་ཨ་ནི་ཆ་ ཆབ་སྲིད་ཀྱི་ད་ལམ་བརྒྱུད་ནས་ཨ་ནི་མགོ་བདེ་བོ་འཁྲབ་ནས་འདི་ནང་ལོགས་ལ་གྲོས་ཆོད་དེ་ནུས་མེད་བཟོ་ཡ་གི་ཐབས་ཤེས་བྱེད་རེད། ཨ་ནི་འདི་ལམ་འགྲོ་རྒྱུག་ཡོད་མ་རེད། ཨ་ནི་ཅིག་ཁོང་ཚོ་འོས་ཤོག་བླུག་དུས་ཙམ་པ་ལ་རྒྱ་ནག་གཞུང་ཤོར་རེད། ད་ག་ནང་བཞིན་གྱི་2018ཀྱི་སྤྱི་ཟླ་6པའི་ནང་ལོགས་ལ། ཡང་བསྐྱར་ཡང་ད་སྤྱི་དམངས་ཚོགས་སྡེ་ཁག་Civil Society་གི་ཐོག་ལ་ཁོང་ཚོས་ཀྱི་ཡང་གྲོས་ཆོད་ཅིག་བཞག་པའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཀྱི་ནང་ལོགས་ལ་སྐབས་དེ་དུས་རྒྱ་ནག་གཞུང་གིས་ཡང་ཐབས་ཤེས་ཤུགས་ཆེན་པོ་བྱས་རེད། དེ་དུས་ག་རེ་བྱས། ཉེ་ལམ་ལྟེ་གནས་ཁང་གི་ངོས་ནས་རྒྱལ་ས་ལྡི་ལིར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚང་མའི་གཞུང་ཚབ་ཁང་ལ་ཆེད་བཅར་གནང་སྟེ་གནད་དོན་དེ་དང་འབྲེལ་ཚོགས་མི་རྣམ་པས་རྒྱ་ནག་གཞུང་གི་གནོན་ཤུགས་ལ་གདོང་ལེན་དང་། སྤྱི་དམངས་ཚོགས་སྡེ་ཁག་སྲུང་སྐྱོབ་དགོས་པའི་ཞུ་སྙན་རེ་ཕུལ་གནང་འདུག་ལས་འགུལ་དེ་ཆ་ཤས་སུ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱི་ལས་ཁུངས་སུ་བཅར་ཏེ་ཞུ་སྙན་དེ་ཕུལ་ཐུབ་པ་བྱུང་འདུག་ཕྱི་ལོ་2017ལོ་ནས་བཟུང་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་རུ་བཏང་བའི་རྐྱེན་གྱིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་གནས་ཚུལ་ཁག་ཕྱི་ལ་ཐོན་རྒྱུར་འགོག་རྐྱེན་ཆེན་པོ་འཕྲད་བཞིན་པར་བརྟེན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་ཆེད་དུ་ཉམས་ཞིབ་བྱ་རྒྱུ་དང་ཐབས་ལམ་འཚོལ་རྒྱུར་ཡང་དཀའ་ངལ་ཆེ་རུ་ཕྱིན་ཡོད་པ་རེད། ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་དུའང་ས་གནས་བོད་རིགས་ཚོས་ཞི་བའི་གོམ་བགྲོད་ལས་འགུལ་ནང་མཉམ་ཞུགས་གནང་བ་བརྒྱུད། བོད་དང་ཤིན་ཅང་ལྷོ་སོག་བཅས་ཀྱི་ནང་དུ། རྒྱ་ནག་གཞུང་གིས་འཛིན་བཞིན་པའི་དྲག་གནོན་བཅས་ཀྱི་སྲིད་བྱུས་དེ་དག་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་གནང་འདུག་ཕྱི་ལོ་1948ལོར་མཉམ་འབྲེལ་རྒྱལ་ཚོགས་ནས་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་མི་ལོ་ཧྲིལ་པོ་71འཁོར་གྱི་ཡོད་པ་རེད། ཡང་ཁ་ཉིན་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བ་སློབ་ཕྲུག་ཁག་ཅིག་དང་ཐུག་འཕྲད་གནང་སྟེ་བོད་དོན་སྐོར་ལ་ངོ་སྤྲོད་དང་། རྒྱ་ནག་དམར་པོའི་གཞུང་གིས་བོད་ནང་བཙན་འཛུལ་བྱས་པ་ནས་བཟུང་སྟེ། རྒྱ་གར་ལ་ཡང་གྱོང་གུན་ཇི་ཙམ་ཕོག་ཡོད་སྐོར་ངོ་སྤྲོད་དང་། ད་ག་ནང་བཞིན་སློབ་ཕྲུག་ཚོའི་དོགས་འདྲི་ཁག་ལ་ལན་འདེབས་གནང་ཡོད་པ་རེད། སློབ་ཕྲུག་ཁོང་རྣམ་པ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་རྟེན་གཞི་བྱས་པའི། Srishti Institute of Art, Design and Technology ཞེས་པའི་སློབ་གཉེར་ཁང་ནས་རེད་འདུག་ཡང་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཡི་འཛིན་སྐྱོང་དང་ཉམས་གསོ་ཡར་རྒྱས་བཅས་ཀྱི་ལས་དོན་ཆེད་དུ། ཀར་ནཱ་ཊ་ཀ་མངའ་སྡེ་གཞུང་ནས་ཧིན་སྒོར་ས་ཡ་30རོགས་དངུལ་གནང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཁུལ་དེར་འཚམས་གཟིགས་ལས་དོན་གནང་བཞིན་པ་དང་སྟབས་བསྟུན། ལྷོ་སྤྱི་ལས་ཁུངས་ཀྱི་གོ་སྒྲིག་འོག་རོགས་དངུལ་འཆར་འགོད་གནང་རྒྱུའི་ཚོགས་འདུ་ཞིག་ཚོགས་ཏེ། རོགས་དངུལ་དེ་དག་གཙོ་བོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་རྒྱུན་གྲོན་ལ་དམིགས་པ་དང་། དེ་མིན་གཞིས་ཆགས་ཀྱི་ཛ་དྲག་འཛིན་སྐྱོང་དང་ཉམས་གསོའི་ལས་དོན་ཐོག་བཏང་གནང་རྒྱུའི་ཐག་གཅོད་གནང་འདུག་རོགས་དངུལ་དེ་བཞིན་རྒྱ་གར་གཞུང་གི་དཔལ་འབྱོར་ལས་ཁུངས་བརྒྱུད། འདི་ལོ་སྤྱི་ཟླ་6པའི་གྲོས་ཚོགས་ནང་གཏན་འབེབས་བྱུང་ཡོད་པ་རེད། ལས་དོན་འདིའི་ཆེད་དཔལ་ལྡན་བཀའ་ཤག་གི་550འི་འཆར་སྣང་འོག་ནང་སྲིད་ལས་ཁུངས་ཀྱི་ལམ་སྟོན་དང་། སྦེང་ལོར་ལྷོ་སྤྱི་ལས་ཁུངས་ཀྱིས་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས། མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཀྱིས་མཚོན་པའི་ལས་ཁུངས་རིམ་པ་ཞིག་ལ་ཞུ་གཏུག་གནང་བའི་འབྲས་བུར། རྒྱ་གར་གཞུང་གི་གྲོས་ཚོགས་ནང་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་འཛིན་སྐྱོང་དང་ཉམས་གསོ་ཡར་རྒྱས་བཅས་ཀྱི་ལས་དོན་ཐོག་རྩིས་འགོ་གསར་བ་ཞིག་འཇོག་ཐུབ་པ་བྱུང་ཡོད་པ་རེད། ཡང་ཕྱི་ཟླ་11པའི་ཚེས་པ་25ནས་བཟུང་སྟེ་ཉིན་གྲངས་10འི་རིང་བོད་མིའི་སྒྲིག་འཛུགས་ཀྱི་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཚོགས་ཡོད་པའི་བཙན་བྱོལ་བོད་མིའི་ཁྲིམས་ལུགས་སྦྱོང་བརྡར་ཐེངས་དགུ་པ་དེ་ཟླ་བ་འདིའི་ཚེས་5ཉིན་ལེགས་གྲུབ་བྱུང་ཡོད་པ་རེད། ཁྲིམས་ལུགས་སྦྱོང་བརྡར་དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གོ་སྒྲིག་གནང་གི་ཡོད་པ་དང་། ཐེངས་འདིར་སྦྱོང་བརྡར་བ་མི་གྲངས་22མཉམ་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་སྲི་ཞུའི་ལས་བྱེད་རྣམ་པའི་འཕྲོད་བསྟེན་ཡར་རྒྱས་དང་། ལྷག་པར་དུ་སྲི་ཞུ་བ་ཕན་ཚུན་མཐུན་ལམ་དང་འབྲེལ་བ་བཟང་དུ་གཏོང་ཆེད་དུ། ལོ་ལྟར་སྲི་ཞུ་བ་ཕོ་མོ་ནང་ཁུལ་སིལ་སྤོལ་རྩེད་འགྲན་གནང་གི་ཡོད་པ་ལྟར། འདི་ལོར་ཕྱི་ཟླ་10པའི་ཚེས་པ་15ཉིན་སིལ་སྤོལ་རྩེད་འགྲན་ཐེངས་གཉིས་པ་དེ་དབུ་འཛུགས་གནང་སྟེ། ཕྱི་ཟླ་12པའི་ཚེས་པ་7རེས་གཟའ་སྤེན་པ་ཉིན་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་ཁ་ཉིན་རེས་གཟའ་སྤེན་པ་རྩེད་འགྲན་ཉིན་མཐའ་མའི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་སྤྱི་འཐུས་རྒྱུན་ལས་རྣམ་པ། ལས་ཁུངས་ཁག་གི་དྲུང་ཆེ་ཆུང་རྣམ་པ་དང་སྲི་ཞུ་ལས་བྱེད་བཅས་ཕེབས་ཞུགས་གནང་ཡོད་པ་རེད། ཉིན་མཐའ་མའི་བུད་མེད་རྩེད་འགྲན་ནང་དཔལ་འབྱོར་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་གཉིས་ཐུག་པར་དཔལ་འབྱོར་རུ་ཁག་ལ་ཨང་14དང་ཕྱི་དྲིལ་རུ་ཁག་ལ་ཨང་15ཐོབ་སྟེ། བུད་མེད་རྩེད་འགྲན་རྒྱལ་ཁ་དེ་ཕྱི་དྲིལ་ལས་ཁུངས་ལ་ཐོབ་ཡོད་པ་རེད། ད་ག་ནང་བཞིན་བུའི་སིལ་སྤོལ་རྩེད་འགྲན་སྐབས་སུ་བདེ་སྲུང་རུ་ཁག་ལ་ཨང་32དང་ཕྱི་དྲིལ་རུ་ཁག་ལ་ཨང་50ཐོབ་སྟེ། བུའི་སིལ་སྤོལ་རྩེད་འགྲན་གྱི་རྒྱལ་ཁ་དེ་ཡང་ཕྱི་དྲིལ་ལས་ཁུངས་ལ་ཐོབ་སྟེ། འདི་ལོ་སླར་ཡང་བུ་དང་བུ་མོའི་སིལ་སྤོལ་རྩེད་འགྲན་གཉིས་ཀའི་རྒྱལ་ཁ་དེ་འདི་ག་ཕྱི་དྲིལ་ལས་ཁུངས་ལ་ཐོབ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།